བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་ཟླ་11་མགོ་ཟླ་བའི་ཚེས་པ་26་དང་ཕྱི་ལོ་2020་ལོའི་ཟླ་བ་དང་པོའི་ཚེས་པ་20། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་དང་ཤེས་རིག་བཀའ་བློན་མཆོག་རྣམ་གཉིས་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཧི་མ་ཅལ་མངའ་སྡེའི་BJP་སྲིད་དོན་ཚོགས་པའི་ཚོགས་གཙོ་གསར་པར་འཚམས་འདྲི་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་སིག་ཆོས་ལུགས་ཀྱི་གུ་རུ་དམ་པ་གཉིས་ཀྱི་སྐུའི་འཁྲུངས་སྐར་དུས་དྲན་མཛད་སྒོའི་ཐོག་ལྷན་ཞུགས་གནང་བའི་སྐོར། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཐའེ་ཝན་ནང་བོད་དོན་ཞུ་སྐུལ་ལེགས་པར་གྲུབ་པའི་སྐོར་དང་། རྒྱ་གར་ལྷོ་ཕྱོགས་ཁུལ་སྦེང་ལོར་གྲོང་ཁྱེར་ནང་དེང་དུས་ཚན་རིག་དང་ནང་ཆོས་ཀྱི་ལྟ་གྲུབ་ཚོགས་འདུ་ཞིག་བསྡུ་སྐོང་གནང་བའི་སྐོར། དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱིས་སུའེ་ཏན་གཞུང་ནས་བོད་དོན་ཐོག་རྒྱབ་སྐྱོར་ཆེ་ཙམ་ཐོབ་ཐབས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་སོང་། རྡ་སའི་ཉེ་འཁྲིས་ག་གལ་གནམ་ཐང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྣམ་གཉིས་ཆེད་བཅར་གྱིས་ཕེབས་བསུ་ཞུས་པ་དང་། ཕེབས་ལམ་འཁེལ་ཡུལ་གངས་སྐྱིད་ཁུལ་ལ་སྲི་ཞུ་བ་གཙོ་བོར་གྱུར་པའི་ཕྱི་ནང་མི་མང་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ཐེངས་འདིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལི་དང་ལྷོ་ཕྱོགས་ཁུལ་གོ་བ་གྲོང་ཁྱེར། དེ་ནས་མོན་གྷོ་དང་གནས་མཆོག་རྡོ་རྗེ་གདན་གྲོང་ཁྱེར་པཊ་ན་བཅས་སུ། ཁྱོན་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། མཛད་རིམ་གྱི་མཐའ་མར་རེས་གཟའ་སྤེན་པའི་ཉིན་བི་ཧར་མངའ་སྡེ་རྒྱལ་ས་པཊ་ནར་རྟེན་གཞི་བྱས་པའི་མངའ་སྡེ་གཞུང་གི་བི་ཧར་ཁྲིམས་ལུགས་སྦྱོང་བརྡར་བསྟི་གནས་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་སྩལ་བ་མ་ཟད། རེས་གཟའ་པ་སངས་ཉིན་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གི་བཞུགས་གནས་སུ་ཆིབས་བསྒྱུར་བསྐྱངས་ཏེ་དབུ་ཁྲིད་རྣམ་གཉིས་མཇལ་འཛོམས་གནང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་བི་ཧར་ཁྲིམས་ལུགས་སྦྱོང་བརྡར་བསྟི་གནས་ཁང་དུ་ཆིབས་བསྒྱུར་སྐབས། པཊ་ན་ཁྲིམས་ཁང་གོང་མའི་ཁྲིམས་དཔོན་སྐུ་ཞབས་སན་ཇེ་ཀ་རོལ་ལགས་ཀྱིས་གཙོས་པའི་བི་ཧར་ཁྲིམས་ལུགས་སྦྱོང་བརྡར་བསྟི་གནས་ཁང་གི་ཁྲིམས་རྩོད་པ་200་སྐོར་ཞིག་ལ་བཀའ་སློབ་ཀྱི་སྙིང་དོན། ཁྲིམས་རྩོད་ཆེད་ལས་པ་ཞིག་གི་ངོས་ནས་སྤྱི་ཚོགས་དང་རྒྱལ་ཁབ་བདེ་སྐྱིད་ལྡན་པ་ཞིག་བསྐྲུན་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་མིན་དངུལ་གཅིག་པོའི་ཆེད་དུ་བསམ་བློ་གཏོང་ནས་ལས་དོན་གནང་ཚེ་དཀའ་ངལ་འཕྲད་རྒྱུ་ཡིན་པའི་བཀའ་སློབ་སྩལ་འདུག། So your profession, very important to build happy society, happy country. If lawyer or judge think more serious about their pocket, then very difficult. ད་ག་ནང་བཞིན་རྒྱ་གར་གྱི་གནའ་བོའི་ལེགས་བཤད་བྱམས་སྙིང་རྗེ་དང་འཚེ་བ་མེད་པའི་ལྟ་སྤྱོད་ཀྱི་གལ་གནད་སྐོར་ལ་ཡང་བཀའ་སློབ་སྩལ་འདུག། དེ་རྗེས་མགོན་པོ་མཆོག་པཊ་ན་གྲོང་ཁྱེར་ནས་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་པའི་སྐབས་སུ། མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་པཊ་ན་གནམ་ཐང་དུ་ཕེབས་སྐྱེལ་ལ་ཆེད་བཅར་གནང་འདུག། ད་རིང་རེས་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལི་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེའི་བར་ན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁ་སང་རེས་གཟའ་ཉི་མའི་ཉིན་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཐེངས་འདིར་རྒྱལ་ས་ལྡི་ལི་དང་བི་ཧར་གྲོང་ཁྱེར་པཊ་ན་གཉིས་སུ་ཕྱི་ཚེས་19་ནས་འགོ་བཙུགས་ཏེ་ཕྱི་ཚེས་23་བར་དུ་གནད་ཡོད་མི་སྣ་ཁག་མཇལ་འཕྲད་སོགས་གནང་རྒྱུ་རེད་འདུག། ད་ག་ནང་བཞིན་དཔལ་ལྡན་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དང་ཁེ་ན་ཌ་ཁུལ་གྱི་ལས་དོན་ཁག་ཅིག་གི་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། རྒྱ་གར་ལྷོ་ཕྱོགས་སུ་ཀར་ན་ཊ་ཀ་མངའ་སྡེའི་ཤེས་རིག་བློན་ཆེན་སྐུ་ཞབས་སུ་རེཤ་ཀུ་མར་མཆོག་དང་མཇལ་འཕྲད་གནང་རྒྱུས་མཚོན། མོན་གྷོ་དང་ཀོ་ལེ་གྷལ་ཁུལ་གཏན་ཉིན་སློབ་གྲྭ་ཁག་ལ་འཚམས་གཟིགས། དེ་ནས་ཁེ་ན་ཌ་ལ་ཕེབས་ཐོན་གནང་སྟེ་སའི་མོན་ཧྥ་རེ་སར་གཙུག་ལག་སློབ་གཉེར་ཁང་གི་India Teacher Education Module་ཞེས་པའི་ལས་འཆར་དེ་འགོ་བཙུགས་ནས་ལོ་10་འཁོར་བའི་དུས་དྲན་མཛད་སྒོའི་སྐུ་མགྲོན་དུ་གདན་ཞུ་གནང་བ་ལྟར་མཉམ་ཞུགས་གནང་རྒྱུ་དང་། དེ་ནས་ཝན་ཁུ་ཝར་ཁུལ་བོད་རིགས་མང་ཚོགས་ཐུག་འཕྲད་དང་། ཤོ་ནི་གན་ལེག་སློབ་གྲྭ་ལ་གཟིགས་སྐོར་བཅས་གནང་རྒྱུ་རེད་འདུག། ཤེས་རིག་བཀའ་བློན་མཆོག་གི་གཞུང་འབྲེལ་ཕྱོགས་ཕེབས་འདི་བཞིན་ད་རིང་ཕྱི་ཚེས་20་ནས་ཟླ་བ་རྗེས་མའི་ཚེས་10་བར་དུ་ཡིན་པ་རེད། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། ཌོག་ཊར་རཱ་ཇིབ་བིན་དལ་མཆོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་BJP་ཆབ་སྲིད་ཚོགས་པའི་ཚོགས་གཙོར་འཁོད་པར་འཚམས་འདྲི་ཞུས་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གི་ཕྱག་བྲིས་ནང་ཌོག་ཊར་རཱ་ཇིབ་བིན་དལ་མཆོག་ནི་བོད་དོན་སྐོར་ལ་ཤེས་རྟོགས་ཡོད་མཁན་དང་རྒྱབ་སྐྱོར་གནང་མཁན་ཞིག་ཡིན་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཤར་བསྐྱོད་ཀྱིས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་སླད་ ཁོང་གི་ཆབ་སྲིད་ཚོགས་པའི་ངོས་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། ཡང་རེས་གཟའ་སྤེན་པའི་ཉིན་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་ཧོ་ཤི་ཡར་པུར་གྲོང་ཁྱེར་ནང་སིག་ཆོས་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་གུ་རུ་ནཱ་ནག་དེབ་དམ་པ་མཆོག་སྐུ་འཁྲུངས་ནས་ལོ་550་འཁོར་བ་དང་། གུ་རུ་དིབ་སིང་དམ་པ་མཆོག་སྐུ་འཁྲུངས་པའི་དུས་དྲན་བཅས་སྲུང་བརྩིའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གདན་ཞུས་ལྟར་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། ད་ག་ནང་བཞིན་ས་གནས་ཀྱི་གནད་ཡོད་མི་སྣ་ཁག་གསུམ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲན་རྟེན་ཕྱག་རྟགས་དང་། དམིགས་བསལ་ཚོགས་ཆེན་ཐོག་བཞག་པའི་གྲོས་ཆོད་ཧིན་དི་སྐད་ཡིག་ཐོག་ཡོད་པའི་ཡིག་ཆ་སོགས་ཕུལ་གནང་བ་དང་། གཞན་ཡང་འདུ་འཛོམས་ཐོག་ཕེབས་པའི་མི་མང་རྣམས་ལ་བོད་དོན་ཞུ་སྐུལ་གྱི་ཡིག་ཆ་ཁག་བཀྲམ་གནང་འདུག། འདུ་འཛོམས་མཛད་སྒོ་གྲུབ་པའི་རྗེས་སུ་དཔལ་ལྡན་ཚོགས་གཞོན་མཆོག་དུས་དྲན་མཛད་སྒོའི་ཐོག་ཕེབས་པའི་ཆོས་ལུགས་ཁག་གི་བླ་ཆེན་རྣམ་པས་སྣེ་ཁྲིད་དེ། ཆོས་ཕྱོགས་ཀྱི་གོམ་བགྲོད་གནང་བ་དེར་ཡང་མཉམ་ཞུགས་གནང་འདུག། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་ལས་ཐོག་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་སྣེ་ཁྲིད་འོག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་བཅས་ལས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས། ཟླ་བ་འདིའི་ཕྱི་ཚེས་10་ནས་17་བར་དུ་ཉིན་གྲངས་བརྒྱད་རིང་། ཐའེ་ཝན་རྒྱལ་ཁབ་ནང་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གྱི་གཞུང་འབྲེལ་ཕྱོགས་ཕེབས་ལས་རིམ་དེ་བཞིན་ཡོངས་སུ་ལེགས་པར་གྲུབ་འདུག། ཡུལ་དེར་བོད་དོན་ཞུ་སྐུལ་ལས་དོན་གྱི་མཐའ་མར་ཕྱི་ཚེས་16་ཉིན་ཐའེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་རེ་ཌི་ལིམ་མཆོག་དང་མཇལ་འཕྲད་གནང་ཞིང་། ཁོང་སླར་ཡང་གྲོས་ཚོགས་འཐུས་མིར་འོས་འདེམས་བྱུང་བར་དགའ་བསུའི་འཚམས་འདྲི་ཞུས་གནང་བ་དང་སྦྲགས། ཕན་ཚུན་བོད་དོན་སྐོར་ལ་བཀའ་མོལ་བྱུང་སྐབས་གྲོས་ཚོགས་འཐུས་མི་ཁོང་གིས། མ་འོངས་པར་བོད་དོན་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་བ་མ་ཟད། གྲོས་ཚོགས་ནང་སྲིད་དོན་ཚོགས་པ་ཚང་མའི་མི་སྣ་ཚུད་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཐབས་གནང་རྒྱུ་ཡིན་པ་ཡང་གསུངས་གནང་འདུག། ཡང་ཐའེ་ཝན་གྱི་སྲིད་བློན་གཞོན་པ་ཟུར་པ་དང་ད་ལྟའི་ཐའེ་ཝན་སྲིད་འཛིན་ལྕམ་སྐུ་ཚའེ་ཡིང་ཝེན་མཆོག་གི་སློབ་སྟོན་པ་རྒན་པའི་གྲས་སུ་ཡིན་པ་ལྕམ་སྐུ་ཡེ་ཆུན་མཆོག་དང་མཇལ་འཕྲད་ཡང་གནང་བ་དང་། སྐབས་དེར་བོད་དོན་སྐོར་སྤྱི་དང་བྱེ་བྲག་ཏུ་རང་ལུས་མེར་སྲེག་དང་འབྲེལ་བའི་སྐོར་སོགས་གོ་བསྡུར་ལྷུག་པོ་གནང་རྗེས། ཁོང་གི་སྐུ་ཟླ་ཐའེ་ཝན་གྱི་སྨྲ་བརྗོད་རང་དབང་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་སྐུ་ཞབས་ཁྲིན་ནང་ཆུང་དྲན་གསོའི་འགྲེམས་སྟོན་ཁང་དུ་གཟིགས་སྐོར་ཡང་གནང་འདུག། གཞན་ཡང་དེ་ཉིན་ཞི་བདེ་ཡུན་གནས་རོགས་ཟླ་ཚོགས་པའི་འགན་འཛིན་དང་ལས་རོགས་རྣམས་ཀྱི་ལྷན་དུ་དགོང་མོའི་གསོལ་ཚིགས་དང་བསྟུན་ནས། ཞི་བདེ་དང་འཚེ་མེད་ཞི་བའི་ལྟ་གྲུབ་སྐོར་ལ་གྲོས་བསྡུར་དང་དགོངས་ཚུལ་བརྗེ་རེས་གནང་བ་དང་། མཐའ་མ་ཕྱི་ཚེས་17་ཉིན་ཐའེ་ཝན་གྲོས་ཚོགས་འཐུས་མི་རྒན་གྲས་ལྕམ་སྐུ་མེ་ཉུ་ཡུ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁོང་གིས་གྲོས་ཚོགས་འཐུས་མི་གནང་རྒྱུའི་དུས་ཡུན་མཐའ་མའི་ཕེབས་ཐོན་མཛད་སྒོའི་ཐོག་སྤྱི་འཐུས་རྣམ་པ་དང་ཐའེ་ཝན་སྐུ་ཚབ་དོན་གཅོད་བཅས་ཆེད་བཅར་གནང་ཡོད་པ་རེད། སྐབས་དེར་ཐའེ་ཝན་གཞུང་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་དཔོན་རིགས་ཁག་དང་། ཨ་རི་དང་ཁེ་ན་ཌ། འཇར་མ་ནི། ཧྥ་རན་སི། དབྱིན་ཡུལ། ནེ་དར་ལེན་སོགས་ཀྱི་གཞུང་ཚབ་མི་སྣ་སོགས་གནད་ཡོད་མི་སྣ་མང་དག་ཅིག་ལྷན་ཞུགས་གནང་འདུག། སྤྱི་འཐུས་རྣམ་པ་ཕྱི་ཚེས་18་ཉིན་ཕྱིར་རྒྱ་གར་དུ་ཕེབས་ཐོན་གནང་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྦེང་ལོར་གྲོང་ཁྱེར་ནང་། ཁ་སང་གཟའ་མཇུག་རེས་གཟའ་སྤེན་པ་དང་ཉི་མ་ཉིན་གཉིས་རིང་། ལྡི་ལི་བོད་ཁང་དང་ཆོས་འཁོར་གསུམ་གླིང་ཆོས་ཚོགས་དང་། ད་ག་ནང་བཞིན་རྒྱ་གར་རྒྱལ་སྤྱིའི་རིག་གཞུང་བསྟི་གནས་ཁང་བཅས་ཚོགས་པ་གསུམ་ཐུན་མོང་སྒོ་ནས། དེང་དུས་ཚན་རིག་དང་ནང་ཆོས་ཀྱི་ལྟ་གྲུབ་ཚོགས་འདུ་ཞེས་པ་བསྡུ་སྐོང་གནང་འདུག། ཚོགས་འདུའི་ཐོག་སེར་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་དང་། རྒྱལ་ཡོངས་ཚན་རིག་བསྟི་གནས་ཁང་གི་སློབ་དཔོན་ཟུར་པ་སྐུ་ཞབས་པར་ཐ་གྷོ་ཤ་ལགས། ད་ག་ནང་བཞིན་ལྡི་ལི་བོད་ཁང་གི་ངེས་སྟོན་པ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་སོགས་ཀྱིས་གཙོས་པའི་གསུང་བཤད་གནང་མཁན་མི་གྲངས་17་ཕེབས་ཡོད་པ་རེད། ལྡི་ལི་བོད་ཁང་གི་ངེས་སྟོན་པ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་ཚོགས་འདུ་འདིའི་དམིགས་ཡུལ་སོགས་ཀྱི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་འདུག། ད་དམིགས་ཡུལ་གཙོ་བོ་དེ་ག་རེ་བྱས་པ་ཡིན་ན། ཨ་ནི་ཚན་རིག་གི་ཐོག་ནས། ཚན་རིག་དང་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ད་ག་འདྲ་ཡིན་འགྲོ་བ་མི་ལ་ཕན་ཐོགས་ར་ག་རེ་བྱས་ཐུབ་ཡོད་དོ། ད་དེ་ཡང་གཙོ་བོ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡོད་བསྡད་པའི་གི་ད་ལྟ་ཅིག་ག་ཚོད་རེད། དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བྱས་ནས་འདི་ཨ་ནི་ཅིག་ཁྱབ་སྤེལ་གནང་ཡ་དེ་ད་ག་འཛམ་བུ་གླིང་འདིའི་ནང་ལོགས་ལ་རྙོག་དྲ་མང་པོ་ཞིག་ཡོད་རེད། རྙོག་དྲ་ཕར་སངས་ཡ་ད་ག་འདྲ་ཡིན་ཅིག་ག་འདྲ་ཡིན་ཡ་རབས་བཟང་སྤྱོད་དེ་ཡ་སྤེལ་དགོས་འདུག། སྤེལ་སྟངས་དེ་ད་ཆོས་ལུགས་ལ་བརྟེན་མ་དགོས། ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་ད་Universal Ethics འདི་ཨ་ནི་འདི་བྱེད་དགོས་འདུག་ཟེར་སྐྱབས་མགོན་ཡང་སྲིད་སྐབས་ཕེབས་བསྡད་ཡ་དེ་ཕེབས་པ་ཙམ་མ་ཟད་ཨ་ནི་ཕྱག་རྟགས་ཕེབས་གནང་གི་ཡོད་རེད། འོ་དེ་འདྲ་བྱས་བྱས་ད་འདི་ད་ལྟ་ཚོགས་འདུ་བསྡུ་སྐོང་ཞུ་ཡ་གཙོ་བོ་དེ་ཡིན། ཡང་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཧྥར་སི་ལགས་ཀྱིས་སུའེ་ཏེན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་ཐོག་སུའེ་ཏེན་གཞུང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཆེ་ཙམ་གནང་སྐྱོང་ཡོང་ཐབས་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་བསོད་ནམས་ཧྥར་སི་ལགས་ཀྱིས་ཟླ་བ་འདིའི་ཕྱི་ཚེས་16་ཉིན་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་ནང་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་ཐོག་ཕེབས་ཞུགས་གནང་སྟེ། རྒྱ་ནག་དམར་པོའི་གཞུང་འོག་བོད་ནང་གི་བོད་མི་ཚོ་ལ་ལྟ་སྲུང་ནན་མོ་དང་། བོད་མིའི་གཞི་རྩའི་རང་དབང་ཁག་ལ་དམ་དྲག་ཇེ་ཆེར་གཏོང་བཞིན་ཡོད་སྐོར། སུའེ་ཏེན་གཞུང་ངོས་ནས་རྒྱ་ནག་དང་མཉམ་དུ་འབྲེལ་བ་ནམ་བྱུང་ལ། བོད་དོན་སྐོར་ལ་གླེང་སློང་ཡོང་རྒྱུའི་ཐད་ལ་གྲོས་ཚོགས་འཐུས་མི་རྣམ་པས་འབད་བརྩོན་གནང་སྐྱོང་ཡོང་བའི་འབོད་སྐུལ་སོགས་ཞུ་གནང་འདུག། ཚོགས་འདུ་དེའི་ཐོག་གྲོས་ཚོགས་འཐུས་མི་མར་གྷ་རེ་ཏཱ་སེ་ཌར་ཕེལ་ཌི་ལགས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་ཤར་ལོཊ་ཀུན་སི་ལགས། ད་ག་ནང་བཞིན་ཨན་ཌྲི་ཡ་ལན་ཝིས་ལགས་དང་ཧེ་ན་གྷ་ནར་སན་སོགས་སུའེ་ཌེན་བོད་ཀྱི་ཚོགས་པ་དང་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་སོགས་ཕེབས་ཞུགས་གནང་ཡོད་པ་རེད་འདུག་ཕྱོགས་མཚུངས་ས་གནས་སུ་སྐུ་ཚབ་དོན་གཅོད་ཀྱིས་སུའེ་ཌེན་བོད་མི་ཚོར་ཐུག་འཕྲད་ཡང་གནང་བ་དང་། ཐའེ་པེ་གཞུང་ཚབ་ཀྱི་འབྲེལ་ཡོད་རྣམས་དང་མཇལ་འཕྲད་ཡང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ཁང་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱ་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།